ད་ལྟ་ད་བོད་མི་ཡོངས་ཀྱི་མགོན་སྐྱབས་ལྟ་བུ་དེ་ད་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། ཨ་ནི་བར་ལམ་གཅིག་ནས་ཀླུ་མཁར་བྱམས་ཀྱི་གཏམ་བཤད་དང་ད་དེ་ཚོ་ལ་བརྟེན་ཏེ་ཨ་ནི་ནག་ཐིག་ལྟ་བུ་དེ་ག་རེ་ཆགས་ཡོད་ཟེར་ན། ཨ་ནི་ཀླུ་མཁར་བྱམས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་དང་ཨ་ནི་བཀའ་དགོངས་ལ་མ་བརྩི་མཁན་རེད་ཟེར་ནས་དེ་འདྲའི་སྐད་ཆ་ཞིག་ཡོང་གི་ཡོད་རེད། དེའི་ཐད་ལ་ཁྱེད་རང་སྒེར་ངོས་ནས་གསལ་བཤད་གནང་རོགས། ལགས་སོ་ལགས་སོ་ལགས་སོ། ཡིན་ད་ཡིན། ད་བཀའ་དགོངས་འདི་སྒང་ལ་སླེབས་འདི་སྒང་ལ་ཨ་ནི་ང་རྔུལ་ཆུ་ཞེ་ནས་ཐོན་ཡོང་གི་འདུག་ཡ། ད་བཀའ་དགོངས་དེ། ལགས་སོ། ངས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་དམའ་འབེབས་བྱས་ཤག་གཅིག་གིས་རྩོམ་ཡིག་གཅིག་ཉག་གེ་ཉོག་གེ་བྲིས་ཤག་ད་དེ་འདྲའི་འདྲ་བོ་བཙན་བྱོལ་སྤྱི་ཚོགས་ནང་ན་སྒྲུང་མང་པོ་ཅིག་བཟོ་གི་ཡོད་རེད། ངས་ང་རང་གི་ང་རང་དེ་འདྲ་ཡིན་པ་ཅིག་ངོས་འཛིན་བྱེད་གི་མེད། ཡིན་ན་རྒྱ་ཆེའི་མི་མང་གི་ངོས་ནས་ཟེར་ན་རེད། དེ་འདྲའི་ལབ་ནི་དེ་ཚོ་གི་དེ་མཐོང་པ་ཡིན་ན། དེ་ཁོ་ཚོ་ལབ་ཡག་གི་ཐོབ་ཐང་ཡོད་ཀྱི་རེད། ཡིན་ན་ངས་དེ་ཅིག་ཡིན་ན་ངས་ད་ལྟ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ནི་སྐོར་དེ་མཐོང་བསྡད་ཀྱི་འདུག་དགྲ་གྲོགས་ཀྱི་དབྱེ་བ་མ་ཕྱེ་ནས། དེ་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཚད་ལས་བརྒལ་བ་ཞུ་ནས། ད་ང་ཚོ་བཤད་དགོས་མ་རེད། པེ་ཅིན་དང་མཉམ་པོ་ལག་འབྲེལ་བྱས་ནས། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ན་རྒྱལ་བ་རིན་པོ་ཆེ་གི་བཀའ་བེད་སྤྱོད་ལོག་པ་བཏང་ནས། ང་རང་ངོས་ནས་ནི་མི་དེ་འདྲ་མང་པོ་ཅིག་མཐོང་གི་ཡོད། དེ་ཡིན་པ་ཆ་ནས་མི་སྐོར་ཅིག་གིས་ང་རྒྱལ་བ་རིན་པོ་ཆེ་ལ་ཅིག་བཀའ་དགོངས་ལ་འགྲེལ་བཤད་ལོག་པ་བརྒྱབ་ནས་ན་དེ་འདྲ་མཐོང་ཆོག་གི་ཡོད་རེད། ཡིན་ན་ང་རང་ངོས་ནས་ང་རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཅིག་བཀའ་དགོངས་ལ་ལོག་འགྲེལ་བརྒྱབ་ནས་རྒྱལ་བ་རིན་པོ་ཆེ་ལོག་ལྟ་བྱས་ནས་དམའ་འབེབས་དང་མཐོང་ཆུང་བྱས་ནས་གི་མི་ཟིག་ང་རང་གི་ང་རང་དེ་འདྲ་ཅིག་ངོས་འཛིན་ཞིག་མེད། ངས་དེ་དེ་རིང་གསར་འགོད་པ་ཚོ་གསལ་བོ་བཟོ་གི་ཡིན། ཡིན་ན་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་པ་དང་ང་རང་བཙན་འཐབ་རྩོད་པ་ཞིག་ཡིན་པ། སྐྱབས་མགོན་རིན་པོ་ཆེ་ལ་ལམ་དབུ་མའི་དགོངས་གཞི་ཡོད་པ་གི་གནས་སྟངས་དེའི་འོག་ནས། ངས་དྲང་བདེན་དང་ཡང་དག་པའི་དམངས་གཙོ་གི་ལྟ་ཚུལ་ཅིག་བཟུང་བས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་འགྲིག་གི་མ་རེད་ཟེར་ངས་དེ་བཤད་གི་ཡོད། དེ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་རྒྱུ་གི་གནས་སྟངས་ཅིག་རེད་ལབ་ན། ད་ང་རང་གི་ངོས་ནས་དེ་གོ་བ་དེ་འདྲ་ལེན་གི་མེད། ང་རྒྱལ་བ་རིན་པོ་ཆེར་གུས་ཞབས་ཡོད། ང་བོད་མི་ཆ་ཚང་ལ་གུས་ཞབས་ཡོད། ར། བོད་མི་ཆ་ཚང་དེ་ངའི་འགྲོ་བ་མིའི་རིགས་ན་ཐད་ཀར་གི་དགྲ་བོ་ཡོད་པ་ངོས་འཛིན་བྱེད་གི་མེད། སྐྱབས་མགོན་རིན་པོ་ཆེ་ཡིན་ད་ལན་བོད་ཀྱི་བླ་ན་མེད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་ཐུགས་འགན་དེ་ད་ལྟ་བར་དུ་བཞེས་བསྡད་རེད། དེ་ཡིན་པ་སོང་ཙང་ང་སྐྱབས་མགོན་རིན་པོ་ཆེ་གི་གནས་བབ་ཅིག་གི་ཐོག་ནས་མིའི་སྒེར་དང་སྒེར་གྱི་གནད་དོན་ཅིག་མ་རེད། ང་དངོས་གནས་དྲང་གནས་དེ་རྒྱལ་བ་རིན་པོ་ཆེ་གུས་ཞབས་ཡོད། ཡིན་ད་ཡིན་རེད་བ། ཡིན་ན་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་ཡོད་པ་དང་། རྒྱལ་བ་རིན་པོ་ཆེ་ཁ་ཁྱེར་ནས་གི་ཨ་ནི་སྤྱི་ཚོགས་ནང་དཀྲུག་བསྡད་ནས་དེ་ཚོ་ངས་ཁ་དང་ཁ་སྤུ་གསལ་བོ་དག་པོ་བཟོ་གི་ཡོད། ཁོ་ཚོ་ངས་འཐབ་རྩོད་མཐར་ཕྱིན་པ་རྒྱག་གི་ཡིན། ཐུགས་རྗེ་ཆེ།